དེར་བསྡད། ཨ་ནི་འབྲུག་པ་བཀའ་བརྒྱུད་ཕྱིན་ནས་བརྟན་བཞུགས་གནང་བྱས། དེར་ཡང་རྒྱུ་མཚན་དམིགས་བསལ་གྱི་ཡོད་མ་རེད་དེ། སེམས་ནང་ལ་ཡང་དགའ་སྣང་ཞེ་པོ་ཅིག་བྱུང་། དངོས་གནས་རང་ཁྱེད་རང་ཚོས་ལྷག་བསམ་རྩེ་གཅིག་གི་ཐོག་ནས་སྨོན་ལམ་རྒྱབ་བྱས་བྱེད་ཀྱི་ཡོད་རེད། དེ་སྔའི་འདས་པའི་ལོ་རྒྱུས་ནི་དེ་གི་དེ་ཕར་ཅིག་ཟུར་དུ་བཞག་ད་ལྟ་འདྲ་བའི་གནས་སྐབས་ལ་ཅིག་དངོས་གནས་དྲང་གནས་ཅིག་ཁྱེད་རང་ཚོ་ཡིན་ནའི་ང་ལ་ཡང་ཡིད་ཆེས་བྱེད་ཡག་དང་། ངའི་ངོས་ནས་ཆ་བཞག་ནས་ཁྱེད་རང་ཚོ་འབྲུག་པ་བཀའ་བརྒྱུད་ཀྱི་ཅིག་ཆོས་བརྒྱུད་གནང་མཁན་ཚང་མ་ལོ་བསྟན་པའི་བྱ་བ་སྒྲུབ་མཁན་གལ་ཆེ་དོན་ཆེ་ཅིག་ཆགས་བསྡད་ཡོད་རེད་བསམ་པའི་སྐྱིད་སྣང་རུ་ཅིག་དེར་ཤུགས་ཆེན་པོ་ཞིག་བྱུང་། ད་བསྟན་པ་རྒྱས་པར་ཤོག་ཟེར་ཡ་དེ་ཕྱི་ལོགས་ལ་ཡང་ཅིག་འཛུགས་སྐྲུན་ཡག་པོ་ཡོང་ཡག་སྐད་ཆ་གི་མ་རེད། བསྟན་པ་རྒྱས་ཟེར་ཡ་དེ་སོ་སོ་རང་གི་ཉམས་ལེན་གྱི་ཐོག་ནས་བསླབ་པ་གསུམ་གྱི་ཉམས་ལེན། དེའི་དེ་དངོས་གནས་དྲང་གནས་སོ་སོ་ཅིག་གདེང་འཁེལ་བྱུང་བ་ཡིན་ན་ཨེ་ནི་དངོས་གནས་དྲང་གནས་ཀྱི་བསྟན་པ་རྒྱས་པ་ཟེར་རེད། ཕྱི་ལོགས་ཀྱི་ཅིག་ཁྲ་ཁྲ་སིལ་སིལ་ཡོད་པ་ཙམ་གྱིས་བསྟན་པ་རྒྱས་པ་བརྩི་ཡག་གི་མི་འདུག་པ། བསྟན་པ་རྒྱས་ཟེར་དེ་དངོས་གནས་དྲང་གནས་རང་ལ་ཡང་ལུང་རྟོགས་ཀྱི་ཡོན་ཏན་ཅིག་དངོས་གནས་གདེང་ཚོད་འཁེལ་བ་ཞིག་བྱུང་བ་ཡིན་ན་ཨེ་ནི་དངོས་གནས་དྲང་གནས་བསྟན་པ་རྒྱས་པ་ཟེར་གྱི་ཡོད་རེད། ཨེ་ནི་ང་རང་ཚོ་ཚང་མ་ལོ་ཅིག་ངའི་ངོས་ནས་ཆ་བཞག་ནས་ཅིག་ཆུང་ཆུང་སྒང་ནས་ཅིག་དབུ་ཕར་སྦྱང་ཡག་དང་། ཚད་མའི་གཞུང་སྦྱང་ཡག་དེ་ཚོའི་གྲས་མི་ཡོངས་འཛིན་རྡོ་རྗེ་འཆང་རྣམ་པ་ཚོའི་བཀའ་དྲིན་ལ་བརྟེན་ནས་ངས་དགའ་རབ་ཤེས་ཀྱི་ཡོད་རེད། ཞོགས་ཀས་ཡང་ལངས་པ་དང་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཚོའི་གྲས་དེ་ཉིན་ལྟར་བསམ་བཏང་གི་ཡོད། དེ་སེམས་ནང་ལོགས་ལ་ཡང་ལྷོད་ཤིག་ཤིག་རོ་ཞིག་གི་སྐྱིད་སྣང་རོ་ཡག་པོ་ཞེ་པོ་ཞིག་ཡོང་གི་འདུག་ག་དེ་འདྲ་ཡིན་དུས་ང་ཚོ་ཚང་མ་ལོ་གཙོ་བོ་ད་སོ་སོ་ཐོས་བསམ་སློབ་གཉེར་བྱས་ནས་ཨེ་ནི་དེའི་བརྗོད་དོན་དེ་ཅིག་སེམས་ནང་ལོགས་ལ་བུ་གའི་སིམ་བྱས་བསྡད་དུས་ཙ་ནས་བློ་དེ་ལྷོད་ཤིག་ཤིག་རོ་ཞིག་ཡོང་གི་འདུག་ག་ཨ་ནི་ང་རའི་འདུག་ཟེར་ནས་མི་ཚེ་སྐྱེལ་གྱི་ཡོད་རེད། ཨ་ནི་ཁྱེད་རང་ཚོ་ཆོས་གྲོགས་རྣམ་པ་ཚོ་ཡིན་ནའི་ཅིག་དངོས་གནས་དྲང་གནས་ཀྱི་བོད་སངས་རྒྱས་ཀྱི་ཆོས་ཀྱི་ཅིག་བསླབ་པ་གསུམ་གྱི་ཉམས་ལེན་གྱི་ད་ཨ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དགའ་རབ་ཅིག་བསམ་བློ་ཞིག་བཏང་བྱས་བྱུང་ན་ཨ་ནི་ཞོགས་ཀས་གཉིད་སད་པ་དང་ཅིག་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་བཏང་ཡོང་དུས་སེམས་འདི་དཔེ་ལྷོད་ཤིག་ཤིག་ཅིག་ཆགས་ཡོང་གི་འདུག་ག་ད་དེ་འདྲ་ཡིན་དུས་ང་རང་ཚང་མ་ལོ་ཅིག་བར་ཆད་ཟེར་ཡག་ལ་ཕྱི་ལོགས་ཀྱི་ཞབས་བརྟན་སྒྲུབ་ཟེར་འདི་སྐད་ཆ་མ་རེད། སོ་སོའི་སེམས་རྒྱུད་ལ་ཡ་བསླབ་པ་གསུམ་གྱི་ཉམས་ལེན་དེ་ཡག་པོ་ཞིག་ཡོང་ཐུབ་ཡག་ཅིག་གི་དེ་བསམ་བློ་གཏོང་དང་། དེའི་གཅིག་གི་དེ་གཟབ་གཟབ་བྱས་བསམ་བློ་བཏང་ན་ག་ད་རང་བཞིན་གྱི་སེམས་འདི་ཞི་བདེ་ལྷོད་ཤིག་ཤིག་ཅིག་གི་ཅིག་དཀའ་ངལ་ག་འདྲ་ཞིག་འཕྲད་པ་ཡིན་ནའི་དེ་ལ་ཡ་ཅིག་གདོང་ལེན་བྱེད་མ་ཐུབ་ཡག་གི་སེམས་ཞུམ་བསྡད་ཡག་སོགས་ལ་ཁྱོན་ནས་མེད་བསྡད་མཁན། སེམས་ནང་ལ་སྐྱིད་སྣང་རབ་ཅིག་ཡོང་བསྡད་ཡག་དང་། ཨེ་ནི་གཙོ་བོ་སྟོན་པ་བཅོམ་ལྡན་འདས། ཨེ་ནི་ཡང་སྒོས་རྒྱན་དྲུག་མཆོག་གཉིས་ཀྱི་ཨེ་ནི་སྟོན་པ་འདི་ཅིག་འདི་ཞེ་པོ་ཅིག་གི་ད་བཀའ་དྲིན་ཆེན་པོ་ཡིན་པ་ཞིག་བསམ་བློ་འཁོར་ནས་ཨེ་ནི་སེམས་ནང་ལོགས་ལ་ཡང་སྤྲོ་བ་དང་། སེམས་ནང་ལོགས་ལ་སྤོབས་པ་སླེབས་ཡག་ཅིག་འདུག་ག་འབྲུག་པ་བཀའ་བརྒྱུད་སྤྱི་ནས་བརྟན་བཞུགས་གནང་བ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཚང་མ་ལོག་ཁོ་ན་དད་པ་དང་དམ་ཚིག་གཡོ་བ་མེད་པ་ཅིག་རེད། ཨ་ནི་ངའི་ངོས་ནས་ཆ་བཞག་ནས་ལྷག་བསམ་རྣམ་དག་བྱས་ནས་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་ང་རང་ཚང་མ་ལོག་སྨོན་ལམ་ལྷག་པའི་བསམ་པས་ཀུན་ནས་བསླངས་ཏེ་སྨོན་ལམ་རྒྱག་དུས་ཙ་ནས་ཏན་ཏན་སྨོན་ལམ་དེ་གི་འབྲས་བུ་གཅིག་ཏན་ཏན་ང་ཚོ་མཐོང་ཆོས་ལ་ཡོང་ཐུབ་ཀྱི་རེད། ཐུགས་རྗེ་ཆེ།